རྒྱལ་སྤྱིའི་གསར་འགྱུར་གསན་དགའ་བོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་2པའི་ཚེས་27རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། རྒྱ་ནག་གིས་ནི་ཞིང་ཆེན་རིམ་པའི་ཆེས་མཐོའི་ལས་བྱེད་པ་ཁྱོན་བསྡོམས་མི་19རྒྱལ་ཡོངས་མི་དམངས་གྲོས་ཚོགས་འཐུས་མིའི་ཁོངས་ནས་ཕྱིར་འབུད་བཏང་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། དེ་རིང་ཁུངས་ལྡན་གྱི་རྒྱ་ནག་གི་ཤིན་ཧྭ་གསར་ཁང་ལབ་ཞིག་འདུག་ག་ཤིན་ཧྭ་ཧྲི་ལབ་དེ་དང་ཨ་ནི་BBC་གསར་ཁང་ལ་སོགས་པ་རྒྱལ་སྤྱིའི་གསར་ཁང་མང་པོ་ཞིག་ནང་གནས་ཚུལ་སྤེལ་ཤག་གནས་ཚུལ་འདི་ག་རེ་འདུག་ཞུས་པ་ཡིན་ན། རྒྱ་ནག་རྒྱལ་ཡོངས་མི་དམངས་ཚོགས་ཆེན་གྱི་རྒྱུན་ལས་ཁང་གིས་རྒྱ་ནག་གི་སྐམ་དམག་གི་དམག་སྤྱི་ཆེན་པོ་ཞིག་འདུག་རེད་བ། དེའི་མིང་ལ་ལི་ཆའོ་མིང་ཟེར་གི། འོང་དེ་ཡིན་ན་རྒྱ་ནག་མི་དམངས་གྲོས་ཚོགས་འཐུས་མི་གི་ཁོངས་ནས་ཕྱིར་འབུད་བྱས་པ་རེད། གནས་ཚུལ་ཁུངས་ལྡན་ཞིག་སྤེལ་བཞག་ཟེར་བ། དེ་ནང་བཞིན་གྱི་རྒྱ་ནག་གི་མཚོ་དམག་ཡོད་རེད་བ། འོང་དེ་གི་དམག་སྤྱི་ཟུར་པ་ཁྲེན་ཅིང་ལུང་ཟེར་གི་མིང་ལ། འོང་དེ་ཡིན་ནའི་ལས་རྒྱལ་ཡོངས་མི་དམངས་གྲོས་ཚོགས་ཀྱི་འཐུས་མི་གི་ཁོངས་ནས་ཕྱིར་འབུད་ཟིན་པ་རེད། གནས་ཚུལ་སྤེལ་བཞག་ཁོ་གཉིས་གཉིས་བྱས་རེད་བ། འདི་ནང་བཞིན་ཁོ་གཉིས་གཉིས་མཉམ་དུ་ཡིན་ན་ཆེས་མཐོའི་དམག་དོན་ལས་བྱེད་པ་དགུ་འདུག་ཟེར་བ། འདི་ནང་བཞིན་གྱི་ཨ་ནི་ནང་སོག་གི་དམར་ཤོག་ཚོགས་པའི་དབུ་ཁྲིད་ཟུར་པ་བཅས་ནང་བཞིན་གྱི་ཞིང་ཆེན་རིམ་པའི་ཆེས་མཐོའི་ལས་བྱེད་པ་ཁྱོན་བསྡོམས་མི་19རྒྱ་ནག་གི་མི་དམངས་གྲོས་ཚོགས་ཀྱི་འཐུས་མིའི་ཁོངས་ནས་ཕྱིར་འབུད་ཟིན་བཞག་བྱས་རྗེས་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་བྱས་བཞག་དེ་རིང་གི་གསར་འགྱུར་འདིའི་བརྒྱུད་བྱས་རེད་བ། རྒྱ་ནག་གི་སྐམ་དམག་གི་དམག་སྤྱི་ཆེན་མོ་ལི་ཆའོ་མིང་ལབ་ཞིག་འདུག་ག་འོང་དེ་སུ་རེད་འདུག་ཞུས་པ་ཡིན་ན། དེ་བཞག་པའི་པར་དེའི་མིང་པར་དེ་རྒྱ་ནག་གི་སྐམ་ས་ཆེན་མོའི་གི་དམག་སྤྱི་ཆེན་པོ་ལི་ཆའོ་མིང་ཞེས་པ་དེ་རེད་ཤག་རེད་བ། ཁོ་ཡིན་ན་རྒྱ་ནག་གི་ནི་སྐམ་ས་ཆེན་མོ་ས་སྒང་གི་དམག་མི་ཅིག་ཡོད་མ་རེད་པས། འོང་དེ་དཔོན་པོ་མཐོ་ཤོས་དེ་རེད་ཤག་དམག་སྤྱི་ཟེར་རེད་བ། ཁོ་སྤྱི་ལོ་1961ལོའི་སྤྱི་ཟླ་4པའི་ནང་ལ་རྒྱ་ནག་ལ་སྐྱེས་སྐྱོར་ཤག་ད་ལོ་ཡིན་ན་ལོ་64རེད་ཤག་ཟེར་བ། ད་ལྟ་དམག་དཔོན་དེ་ཡིན་ན་སྐམ་དམག་གི་དམག་སྤྱི་ཆེན་མོ་ཟེར་མ་རེད་པས། ད་ལྟ་སའི་སྒང་གི་དམག་དང་འབྲེལ་བ་ཡོད་སྐྱོར་གྱི་ལས་ཀ་བྱས་བྱས་2022གི་སྤྱི་ཟླ་9པ་ནས་བྱས་ད་ལྟ་བར་དུ་བྱས་བསྡད་ཤག་ཟེར་བ། ད་2026གི་སྤྱི་ཟླ་2པ་ཚུན་དུ་སྐམ་དམག་གི་དམག་སྤྱི་ཆེན་མོ་རེད་ཤག་མཐོ་ཤོས་བརྗོད་པ་དཔོན་པོ། ནས་རྒྱ་མིའི་གི་གུང་ཁྲན་ཏང་གི་ཏང་མི་ག་དུས་བྱས་འདུག་ལབ་ན་སྤྱི་ལོ་1976གི་སྤྱི་ཟླ་12ནས་བྱས་བྱས་ཡིན་ན་ད་ལྟ་བར་དུ་བྱས་བསྡད་ཤག་ལི་ཆའོ་མིང་ཞེས་པ་འདི་སྐམ་དམག་གི་དམག་སྤྱི་ཆེན་མོ་མ་བྱས་སྔོན་ལ་ལས་ཀ་མང་པོ་ཞེ་པོ་ཅིག་བྱས་ཤག་རེད་བ། འདི་ག་རེ་འདུག་ལབ་ཡིན་ན་མཁའ་སྲུང་གི་དཔུང་སྡེ་གི་ཡང་དམག་དཔོན་ཅིག་བྱས་ཤག་རེད་བ། དམག་དཔུང་གི་བཀོད་འདོམས་ཀྱི་དམག་དཔོན་ཆེན་པོ་ཅིག་བྱས་ཤག་ནས་རྒྱ་ནག་གི་ད་ལྟ་དཔོན་པོ་མཐོ་ཤོས་མཚོ་དམག་གི་དམག་སྤྱི་ཟུར་པ་ཞིག་འདུག་བ། དེའི་མིང་ལ་ཧྲན་ཅིང་ལུང་ཟེར་འདུག་བ། འདི་ག་འདྲ་རེད་འདུག་ཞུས་པ་ཡིན་ན་ཧྲན་ཅིང་ལུང་ཞེས་པ་དེ་ཡིན་ན་མཚོ་དམག་གི་དམག་སྤྱི་ཟུར་པ་རེད་ཤག་རེད་བ། ཁོ་སྔོན་མ་2017གྱི་སྤྱི་ཟླ་དང་པོ་ཚེས་པ་7ནས་བྱས་2021གི་སྤྱི་ཟླ་8པ་བར་དུ་མཚོ་དམག་གི་དམག་སྤྱི་ཅིག་བྱས་བསྡད་ཤག་མཐོ་ཤོས་ཅིག་རེད་བ། དེ་ནས་སྤྱི་ལོ་1956གི་སྤྱི་ཟླ་10པའི་ནང་ལ་སྐྱེས་སྐྱོར་རེད་ཤག་ད་ལོ་ལོ་69རེད་འདུག་བ། འདི་ཧྲན་ཅིང་ལུང་ཞེས་པ་དེ་ད་ལྟ་མཚོ་ཡོད་རེད་བ། རྒྱ་མཚོའི་སྒང་ལ་མཚོ་དམག་དང་འབྲེལ་བའི་དེའི་གི་དཔོན་པོ་མཐོ་ཤོས་ཅིག་བ། འོང་དེ་བྱས་པ་རེད། དམག་སྤྱི་དེ་རེད་ཤག་འོན་ཏེ་དམག་སྤྱི་ཆེན་པོ་དང་ཨ་ནི་ཞིང་ཆེན་རིམ་པའི་ཆེས་མཐོའི་ལས་བྱེད་19ཁྱོན་བསྡོམས་ཁོང་ཚོ་ཚང་མ་ལོ་རྒྱལ་ཡོངས་མི་དམངས་གྲོས་ཚོགས་འཐུས་མིའི་ཁོངས་ནས་ཕྱིར་འབུད་ཟིན་པ་རེད་ལབ་སོང་། ད་ཕྱིར་འབུད་བྱས་ཀྱི་རྒྱུ་མཚན་ག་རེ་ཟེར་ལབ་ཡིན་ན་རྒྱུ་མཚན་དེ་ད་ལྟ་རྒྱ་ནག་གི་གསར་ཁང་ཡིན་ནའི་འདྲ། BBC་གསར་ཁང་ནང་རྒྱུ་མཚན་གང་ཡང་ཕྱིར་མ་བཤད་མི་འདུག་ཟེར་བ། རྒྱལ་སྤྱིའི་གསར་ཁང་ནང་གང་བཤད་མི་འདུག་དེ་འདྲ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་གཉིས་པ་དེ། པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་བར་དུ་དམག་ཞིག་བརྒྱབ་བསྡད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟའི་ཆ་ནས་ཡིན་ན་པ་ཀི་སི་ཐན་གྱིས་དངོས་སུ་དམག་བརྒྱབ་བསྡད་ཤག་ཟེར་བ། ཨབ་གྷ་ནི་སི་ཐན་ནང་ལོགས་ཡོད་པའི་གྲོང་ཁྱེར་ཀ་པུལ་ལབ་ཞིག་འདུག་འོང་དེ་ན་དང་ཨ་ནི་ཁ་ཏར་ཧར་ལབ་ཞིག་འདུག་དེ་ནས་པ་ཀི་ཏ་ཞེས་པའི་ཞིང་ཆེན་ཞིག་འདུག་ག་དེ་ཚོའི་ནང་ལོགས་ལ་ཨ་ནི་དམག་དངོས་སུ་བརྒྱབ་བསྡད་ཤག་པ་ཀི་སི་ཐན་གྱིས་ག་རེ་བཤད་ཀྱི་འདུག་ལབ་ཡིན་ན་མདང་དགོང་དགོང་དག་རེད་པ། ཨབ་གྷ་ནི་སི་ཐན་གྱི་དམག་མིས་ཨ་ནི་ཁོང་ཚོའི་དམག་མི་གཉིས་བསད་སོང་འཇབ་རྒོལ་བྱས་རྗེས། འོང་དེ་རྐྱེན་བྱས་ཡིན་ན་དེ་རིང་ཀ་པུར་དང་ཀ་ཏ་ཀ་ལ་ཨབ་གྷ་ནི་སི་ཐན་ནང་ལོགས་ཡོད་པའི་གྲོང་ཁྱེར་ཆེ་ཁག་ནང་ལོགས་ལ་ཨ་ནི་ཕར་མཁའ་དམག་བཏང་བྱས་རེད་པ། གནམ་ནས་གནམ་གྲུ་འདྲ་བཏང་བྱས་ཡིན་ན་འཇབ་རྒོལ་བྱས་པ་ཡིན་ཟེར་འགྲེལ་བཤད་བརྒྱབ་ཤག་པ་ཀི་སི་ཐན་གྱི་དམག་གི་བློན་ཆེན་འདུག་ག་དེའི་མིང་ལ་ཀ་ཅི་ཝ་མ་ཧ་མད་ཨ་སིབ་ཟེར་འདུག་ག་འོང་དེ་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན་དེ་རིང་པ་ཀི་སི་ཐན་གྱིས་ཨབ་གྷ་ནི་སི་ཐན་ནང་ལོགས་ལ་དམག་བརྒྱབ་ཡ་དེ་ཡིན་ན་ཨིན་སྐད་ནང་ཞུ་ན་open war ཟེར་འདུག་ག་ད་དམག་ཁོ་རང་དངོས་གནས་ཁོ་རང་བརྒྱབ་ཡ་བྱུང་བ་འོང་དེ་འདྲ་ཡིན་ལབ་དེ་ཤག open war ཟེར་འདུག་ག་ཨིན་སྐད་ནང་འོང་དེ་ག་རེ་འདུག་ལབ་ཡིན་ན། དངོས་སུ་རེད་པ། ཨ་ནི་དམག་མི་བཏང་ཡ་བྱུང་བ། ལུང་པ་གཅིག་བཏང་བྱས་ཡིན་ན་དངོས་སུ་ཨ་ནི་དམག་བརྒྱབ་ཡ་ཅིག་རེད་ཤག་ཟེར་བ། དེའི་ནང་ལོགས་ལ་དམག་མི་བཏང་ཡ་བྱས། Air Force ཟེར་འདུག་ག་གནམ་ནས་ཨ་ནི་མཁའ་དམག་འདྲ་བཏང་ཡ་བྱས་རེད། ས་སྒང་ལ་དམག་མི་འདྲ་ཡོད་རེད་པ། དེ་ཚོ་བཏང་བྱས་ཡིན་ན་དངོས་སུ་དམག་བརྒྱབ་ཡ་དེ་ཚུད་འདུག་ཟེར་ནས། གཉིས་པ་དེ་ཡིན་ན་མི་མང་ལ་གོ་རྟོགས་སྤེལ་ཡ་ཅིག་ཡོད་རེད་པ། ད་པ་ཀི་སི་ཐན་གྱིས་ཡིན་ན་ཨབ་གྷ་ནི་སི་ཐན་དངོས་གནས་ཁོ་རང་དམག་རྒྱག་གི་ཡོད་ཟེར་བ་དེ་ཨིན་སྐད་ནང་ཞུས་ན་public acknowledgement ཟེར། ཨ་ནི་དེ་དམག་གི་དཔོན་པོ་མཐོ་ཤོས་ཡོད་རེད་པ། དམག་དཔོན་གྱིས་ཡིན་ན་རྒྱལ་སྤྱིའི་གི་གསར་ཁང་ནང་ལ་དམག་རྒྱག་གི་ཡིན་ཟེར་བྱས་གསལ་བཤད་བྱས་ཡོད་རེད། འོ་དེ་ལ་open war ཟེར་གི། དེ་ནས་གསུམ་པ་དེ་multiple attacks or battles ཟེར་གི། ས་ཆ་མང་པོ་ཅིག་ནང་ལོགས་ལ་དམག་དངོས་སུ་རྒྱབ་ཡ་བྱས་པ། གནམ་ནས་རྒྱབ་ཡ་བྱས། ཨ་ནི་མེ་མདའ་རྒྱབ་ཡ་བྱས། བོམ་གཞུ་ཡ་བྱས་རེད་པ། ཨ་ནི་ས་སྒང་ལ་ཨ་ནི་འཛིང་ཡ་བྱས་པ། དམག་མི་དང་དམག་མི། འོ་དེ་ལ་ཟེར། བཞི་པ་དེ་ཡིན་ན་ཨ་ནི་open war ལབ་དེ་གསང་བ་མ་ཉར་བྱས། Not hiding or indirect། གསང་བ་བྱས་ནས་ཁུ་སིམ་སིམ་དམག་མེད་པ་བྱས་རེད་པ། ད་རྒྱལ་སྤྱི་ཁོ་རང་སྒང་ལ་མི་ཚང་མ་ཧ་གོ་བཅུག་ཡ་བྱས་པ། འོ་དེ་སྒང་ལ་open war ཟེར་གི་རེད་པ། འོ་དེ་ཨ་ནི་པ་ཀི་སི་ཐན་གྱི་དམག་སྤྱི་ཡོད་རེད་པ། ཁོང་གིས་ད་དེ་རིང་ཨབ་གྷ་ནི་སི་ཐན་ལ་དམག་རྒྱབ་ཡ་དེ་ཡིན་ན་ཕྱི་གསལ་ནང་གསལ་གྱི་དམག་ཅིག་ཡིན། རྒྱལ་སྤྱི་ཚང་མས་ཧ་གོ་ཡ་ཅིག་དེ་འདྲས་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་བར་དུ་ལ་དམག་རྒྱབ་བསྡད་ཤག་དེ་རིང་གི་དམག་དེ་ནང་ཨབ་གྷ་ནི་སི་ཐན་གྱི་ད་ད་ལྟ་ཏཱ་ལི་བན་གྱི་གཞུང་དེ་འཇུས་བསྡད་ཡོད་རེད་པ། ཁོང་ཚོས་ཡང་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། པ་ཀི་སི་ཐན་གྱིས་ཚུར་ད་འཇབ་རྒོལ་བྱས། དང་པོ་ད་ཁོང་ཚོས་ཕར་མི་གཉིས་བསད་ས་ར། འོ་དེ་ཨ་ནི་ཕར་ཡིན་ནའི་ལས་ད་ལྟ་ཕར་དམག་རྒྱབ་ཡ་བྱས་པ། འོ་དེ་བྱེད་དང་བྱེད་བཞིན་པ་ཡོད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་དེ་ནས་ཨབ་གྷ་ནི་སི་ཐན་ཏཱ་ལི་བན་གཞུང་གི་དམག་སྤྱི་ཡོད་རེད་པ། དམག་གི་དཔོན་པོ་མཐོ་ཤོས་དེ་ག་རེ་བཤད་འདུག་ལབ་ཡིན་ན། ཁོང་ཚོས་ད་ལྟ་པ་ཀི་སི་ཐན་ལ་ཕར་འཇབ་རྒོལ་བྱས་ཡོད་རེད་པ། ད་ཚུར་བྱེད་དུས་ཙམ་པ་ཕར་བྱས་དེ་ཡིན་ན་ཁོ་རང་ཚོའི་རྒྱལ་ཁབ་དེ་སྲུང་སྐྱོབ་བྱས། དམིགས་བསལ་གྱི་ཨབ་གྷ་ནི་སི་ཐན་གྱི་ས་མཚམས་དེ་ཚོ་སྲུང་ཡས་ཆེད་དུ་རེད་པ། པ་ཀི་སི་ཐན་ལ་ཕར་འཇབ་རྒོལ་བྱས་པ་ཡིན་ས། ད་ལྟ་ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཟུར་པ་ཞིག་འདུག་རེད་པ། ཁོའི་མིང་ལ་ག་རེ་ཟེར་འདུག་ལབ་ན་ཧ་མིད་ཧ་ཛར་ཟེར། ཁོས་ག་རེ་བཤད་འདུག་ལབ་ཡིན་ན་པ་ཀི་སི་ཐན་གྱི་གནམ་ནས་ཨ་ནི་འཇབ་རྒོལ་བྱས་ཡོད་མ་རེད་པས། མེ་སྒྱོགས་དང་འདི་གཞུས་མེ་མདའ་གཞུས་བྱས་དེ་ཡིན་ན་ཧང་སང་གི་ཛ་དྲག་ཆེན་པོ་ཞེད་སྣང་ཚ་པོ་ཅིག་འདུག་ཟེར་བ། ཡིན་ནའི་ལས་ཁོ་རང་ཚོས་ཡིན་ན་ཨབ་གྷ་ནི་སི་ཐན་གྱི་ལུང་པ་འདི་སྲུང་སྐྱོབ་བྱེད་ཆེད་དུ་ག་འདྲས་མ་གོ་ག་འདྲས་བྱས་པ་ཡིན་ནའི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱས་རེད་པ། ཨ་ནི་པ་ཀི་སི་ཐན་ལ་ཕར་ཨ་ནི་འཇབ་རྒོལ་ཡང་བྱེད་ཀྱི་ཡིན་ཟེར་བ། མགོ་སྒུར་གྱི་མེད་ལབ་བསྡད་ཤག་དེ་ནས་ཨབ་གྷ་ནི་སི་ཐན་གཞུང་ཏཱ་ལི་བན་གྱིས་ག་རེ་བཤད་འདུག་ལབ་ཡིན་ན། པ་ཀི་སི་ཐན་གྱིས་ཨབ་གྷ་ནི་སི་ཐན་ལ་འཇབ་རྒོལ་བྱས་དེ་ཡིན་ན། ཨབ་གྷ་ནི་སི་ཐན་ཁོ་རང་ཚོའི་གི་བདག་དབང་ཅན་གྱི་རྒྱལ་ཁབ་འདི་དང་དེ་ནང་བཞིན་གྱི་རྒྱལ་སྤྱིའི་གི་ཁྲིམས་ནས་འགལ་གྱི་འདུག་ཟེར་བ། ཨ་ནི་དམིགས་བསལ་གྱི་ད་ལྟའི་ཆ་ནས་པ་ཀི་སི་ཐན་འདི་ཡིན་ན་ཨབ་གྷ་ནི་སི་ཐན་ལས་གང་ཅིའི་ཐད་ནས་ཡག་ག་ཡོད་རེད་ཟེར། ཁོ་དེང་དུས་ཀྱི་དམག་དང་འབྲེལ་བའི་གོ་མཚོན་དེ་ཚོ་ཡིན་ན་པ་ཀི་སི་ཐན་རྦད་དེ་ཡག་ག་ཡོད་རེད་ཟེར་བ། བྱས་ཙང་ཏཱ་ལི་བན་འདི་ཡིན་ན། ཏཱ་ལི་བན་འདི་ཧང་སང་སྐྱོ་པོ་ཡོད་ཙང་ཨ་ནི་ཁོ་ཚོས་ད་རྒྱལ་སྤྱིའི་གི་ཁྲིམས་ནས་འགལ་གྱི་འདུག་བྱས་བྱས། དེ་འདྲའི་པ་ཀི་སི་ཐན་དང་ཏཱ་ལི་བན་ཟེར་བ་ཨབ་གྷ་ནི་སི་ཐན་བར་དུ་དམག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གསུམ་པ་དེ་ག་རེ་འདུག་ཞུས་པ་ཡིན་ན། ཨ་རི་གི་ལྷོ་ཨ་ཧྥི་རི་ཀ་ནང་ལོགས་ཡོད་པའི་མི་དཀར་པོ་ཟེར་བ་4500་ཅིག་ཨ་ནི་ཨ་རིའི་ནང་ལོགས་ལ་ཚུར་གནས་སྤོས་བྱེད་བཅུག་ཡ་རེད་ཤག་སྐྱབས་བཅོལ་ཟེར་བ་རེ་ཕིའུ་ཇི། འོ་འདི་འདྲ་གི་གསར་འགྱུར་ཞིག་འདུག་གསན་རོགས་གནང་། དེ་རིང་གི་རྒྱལ་སྤྱིའི་གསར་ཁང་ནང་ཨ་རི་གི་མངའ་སྡེའི་གཞུང་ཡོད་རེད་པ། ཁོ་ཚོས་ག་རེ་བྱས་འདུག་ལབ་ཡིན་ན་2026་སྤྱི་ཟླ་དང་པོའི་ཚེས་27་ནས་བྱས་ཐོ་འགོད་བྱས་པ་ཡིན་ཟེར་བ། ཐོ་འགོད་བྱས་བྱས་ཡིན་ན་སྐྱབས་བཅོལ་བ་4500་ཁོ་ཚོ་ཡིན་ན་ལྷོ་ཨ་ཧྥི་རི་ཀ་ནང་ལོགས་ལ་ཡོད་པའི་མི་དཀར་པོ་རེད་ཤག་རེད་པ། ཨ་རིའི་ནང་ལོགས་ཚུར་འཐེན་ཡ་ཡིན་ཟེར། ད་མི་དེ་ཚོ་ག་རེ་འདུག་ལབ་ཡིན་ན་ལྷོ་ཨ་ཧྥི་རི་ཀ་ནང་ལོགས་ཡོད་པའི་མི་དཀར་པོ་དེ་ཚོ་ཡིན་ན་རྒྱུད་པ་སུ་མ་རེད། དེའི་མིང་ལ་ཨ་ཀ་ཁ་ནི་ན་ཟེར། ད་ལྟ་ལྷོ་ཨ་ཧྥི་རི་ཀ་ནང་ལོགས་ཡོད་པའི་ཨ་ཀ་ཁ་ནིར་ཞེས་པའི་མི་གྲངས་ཉུང་མི་རིགས་ཤིག་འདུག་ག་ཁོང་ཚོ་ཡིན་ན་རྒྱུད་པ་འདི་རེད་ཟེར། ད་ཌཆ་ལབ་ཞུ་བ། དུས་རབས་སྤྱི་ལོ་1652་ནས་བྱས་མི་དཀར་པོ་དེ་འདྲས་ད་ལྟ་ལྷོ་ཨ་ཧྥི་རི་ཀ་ནང་ལོགས་འཚོ་གནས་བྱས་བསྡད་ཡོད་རེད་ཟེར། ཁོང་ཚོ་ཡིན་ན་མི་དཀར་པོ་རྐྱང་རེད་ཟེར། ད་ལྟ་ཨ་རིས་འཐེན་ཡ་གི་ཨ་ཀ་ཁ་ནི་ཞེས་པའི་གྲངས་ཉུང་མི་རིགས་དེ་ཚོ་ཡིན་ན་ལྷོ་ཨ་ཧྥི་རི་ཀ་ནང་ལོགས་ལ་དཔེ་དེ་སྡུག་པོ་ཞེ་པོ་ཅིག་མྱངས་བསྡད་རེད་ཟེར། ཉི་མ་ཁོང་ཚོའི་ལྷོ་ཨ་ཧྥི་རི་ཀ་ལབ་ཡ་དེའི་ནང་ལོགས་ལ་བརྒྱ་ཆ་80་ཐམ་པ་མི་ནག་པོ་རེད་ཟེར། མི་རིགས་ནག་པོ་རེད་པ། དེ་ནས་བརྒྱ་ཆ་7་ནས་8་བར་ལ་མི་དཀར་པོ་རེད་ཟེར། དེ་ནས་ད་མི་སྤྲེལ་སྐྱོགས་ཟེར་མ་རེད། དེ་འདྲ་བརྒྱ་ཆ་8་ནས་9་རེད་ཟེར། དེ་ནས་རྒྱ་གར་མི་དང་ཨེ་ཤེ་ཡ་གི་མི་བརྒྱ་ཆ་2་ནས་3་བར་དུ་ཆགས་བསྡད་ཡོད་རེད་ཟེར། བྱས་ཙང་ད་ལྟ་ཨ་ཀ་ཁ་ནི་ཞེས་པའི་གྲངས་ཉུང་མི་རིགས་འདི་ལྷོ་ཨ་ཧྥི་རི་ཀ་ནང་ལོགས་ལ་སྡུག་པོ་ཞེ་པོ་ཅིག་མཐོང་བསྡད་ཡོད་རེད་ཟེར། སྔོན་མ་ནས་བྱས་འོང་འདི་བྱས་ཡིན་ན་ཨ་རིའི་གཞུང་གིས་རེད་པ། ཁོང་ཚོ་ཨ་ནི་སྐྱབས་བཅོལ་ལེན་གྱི་ཡིན་ཟེར་མི་4500་ཨ་ནི་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་ད་ཨ་རིའི་གཞུང་གིས་ཨ་ཀ་ཁ་ནི་ཟེར་འདུག་ཨ། ལྷོ་ཨ་ཧྥི་རི་ཀ་ནང་ལོགས་ཡོད་པའི་མི་དཀར་པོ་དེ་ཚོ་7500་ཅིག་ལེན་ཡས་ཀྱི་འཆར་གཞི་ཡོད་རེད་ཟེར། 2026་ནང་ལོགས་ལ་རེད་པ། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་མི་4500་ལ་ཨ་ནི་ཤོག་གུ་སྤྲད་ཚར་བ་ཟེར། ད་ལྟ་ཁོང་ཚོ་ཡོང་ཆོག་ཆོག་རེད་ཟེར། ཨ་རིའི་ནང་ལོགས་སྐྱབས་བཅོལ་བྱས་བསྡད་ཡ་རེད། ད་ལྟ་མི་ལེན་ཡས་ཞིག་འདུག་ཨ། མི་དཀར་པོ་ལེན་ཡས་དེ་ཡིན་ན་2025་སྤྱི་ཟླ་5་པ་ནས་བྱས་ལས་འཆར་འདི་འགོ་བཙུགས་པ་རེད་ཟེར། ག་ཅི་ལབ་ཡིན་ན། ཡིན་ན་གོང་དུ་ཞུས་ཚར་ནང་བཞིན་ཁོང་ཚོ་མི་དཀར་པོ་བྱས་གདོང་མ་འདྲ་སོང་ཙང་ཡིན་ན་ཨ་ནི་སྡུག་པོ་ཞེ་པོ་ཅིག་མྱོང་གི་ཡོད་རེད་ཟེར། མཐོང་ཆུང་བྱས་ད་མི་རིགས་དབྱེ་འབྱེད་བྱས་འབྱོར་བ་གྲངས་ཉུང་མི་རིགས་སོང་ཙང་འོ་འདི་རྐྱེན་བྱས་བྱས་ལས་འཆར་དེ་2125་ནས་འགོ་བཙུགས་ཤག་ཡིན་ནའི་ལས་སའུ་ཐ་ཨ་ཧྥི་རི་ཀ་གི་གཞུང་གིས་རེད་པ། ད་ལྟ་གྲངས་ཉུང་མི་རིགས་ལ་དབྱེ་བ་ཕྱེ་གི་ཡོད་ཟེར་དེ་ཡིན་ན་ཁྱོན་ནས་རང་ཁས་ལེན་གྱི་ཡོད་མ་རེད་ཟེར། དབྱེ་བ་ཕྱེ་གི་མེད་ལབ་བསྡད་ཡོད་རེད། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་ལྡི་ལི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། ལྡི་ལི་གི་སྔོན་མ་གི་མངའ་སྡེའི་བློན་ཆེན་གྱི་མིང་ལ་ཨར་ཝིན་ཁེ་ཇི་རི་ཝལ་ཟེར། འོ་འདི་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་ཅིག་སྒང་ལ་ཁྲིམས་གཏུགས་བསྡད་ཡོད་རེད་ཟེར། དེ་རིང་ཡིན་ན་ལྡི་ལི་གི་ཁྲིམས་ཁང་ནས་ཡིན་ན་ལྐོག་ཟ་རུལ་སུངས་ཀྱི་ནག་ཉེས་འདི་སྒང་ལ་གསལ་གསལ་ཏིང་ཏིང་གི་ད་ནག་ཉེས་བཙུགས་ཡས་ཅིག་མི་འདུག་ཟེར་བ། གྱོད་གཞི་འདི་སྒང་འོ་འདི་བྱས་ནས་ཁོ་རང་གློད་གྲོལ་བཏང་ཤག་ད་ཁོ་རང་ལ་ནི་ཨར་ཝིན་ཁེ་ཇི་རི་ཝལ་ཞེས་པ་འདི་སྔོན་མ་ལྡི་ལི་གི་འདི་རེད་འདུག་ག་མངའ་སྡེའི་བཀའ་བློན་རེད་འདུག་ག་ཁོ་ལ་ཨ་ནི་ནག་ཉེས་ག་རེ་བཙུགས་འདུག་ལབ་ཡིན་ན་ཀོ་རབ་ཤན་ཟེར་བ། ལྐོག་ཟ་རུལ་སུངས་བྱས། དེ་ནས་Delhi Excess Liquor Policy Case ལབ་ཞིག་འདུག་འདི་ཡིན་ན་ལྡི་ལི་གི་བརྟག་དཔྱད་བྱས་ཤིང་2021་ནས་22་བར་དུ་རེད་པ། ཨ་རག་བཙོང་ཡ་ཞིག་མེད་པས། འོ་འདི་ག་གི་རྙོག་དྲ་བཟོ་བའི་གྱོད་གཞི་ཅིག་རེད་ཤག་གྱོད་གཞི་འདི་ཡིན་ན་ཁོ་རང་ཚོའི་ཤོག་ཁག་འདིར་འདུག་ཨམ་ཨ་ད་མི་པར་ཊི་ཟེར་བ་ཞིག་འདུག་ག་ལྡི་ལི་ནང་ལ། འོ་འདི་ཨ་ནི་མི་དེ་ཡིན་ན་ད་ལྐོག་ཟ་རུལ་སུངས་བྱས་ད་ཨ་ནི་ཨ་རག་བཙོང་ཡ་གི་ད་ཁྲིམས་འགལ་གྱི་ལས་ཀ་བྱས་རེད་བྱས་བྱས་ནག་ཉེས་ཅིག་བཙུགས་འདུག་ག་ནག་ཉེས་བཙུགས་ཕྱོགས་དེ་ཡིན་ན་དེ་རིང་ལྡི་ལི་གི་ཀོར་ཊི་ཟེར་བ་ཁྲིམས་ཁང་ནས་ཡིན་ན་དཔང་རྟགས་ཁུངས་བཙན་མི་འདུག་བྱས་བྱས་ཁོ་མར་གློད་གྲོལ་བཏང་ཤག་འོ་འདི་འདྲའི་ལྡི་ལི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཨར་ཝིན་ཁེ་ཇི་རི་ཝལ་ལབ་ཞིག་འདུག་ག་འོ་འདི་ཡིན་ན་སྔོན་མ་གི་ལྡི་ལི་གི་ཅིབ་མི་ནི་སི་ཊར་ཟེར་བ་མངའ་སྡེའི་བློན་ཆེན་རེད་ཤག་རེད་པ། དེ་ནས་ཁོང་ཚོའི་གི་ཤོག་ཁག་དེ་ག་རེ་འདུག་ལབ་ཡིན་ན་ཨམ་ཨ་ད་མི་པར་ཊི་ཟེར་བ། AAP ལབ་ཤོག་ཁག་དེ་རེད་ཤག་དེའི་གི་དཔོན་པོ་མཐོ་ཤོས་ཞུ་བ་འོ་འདི་རེད་ཤག་འདི་སྤྱི་ལོ་1968་ལོའི་སྤྱི་ཟླ་8་པའི་ཚེས་པ་16་གི་ཉིན་མོ་དེ་སྐྱེས་ཤག་ལ་ནི་རྒྱ་གར་ནང་ལོགས་ཧར་ཡ་ན་ཞེས་པ་ཞུ་བ་འོ་འདི་ལ་སྐྱེས་ཤག་སློབ་སྦྱོང་དེ་ཡིན་ན་མེ་ཁེ་ནི་ཀལ་ཨིན་ཇི་ནི་རིང་ཟེར་འདུག་ག་འོ་འདི་ཀ་ར་པུར་ལབ་ས་ཆ་ཞིག་འདུག་ག IIT ལབ་འོ་ནས་སློབ་སྦྱོང་བྱས་ཤག་རེད་པ། དེ་ནས་རྒྱ་གར་གྱི་ཨིན་ཀམ་ཊེག་སི་ཟེར་བ་དཔྱ་ཁྲལ་སྤྲད་ཀྱི་སྡེ་ཚན་ཞུ་བ་འོ་འདི་ནང་ལ་ལས་ཀ་བྱས་ཤག་མི་དེ་སྐད་གྲགས་ཆེན་པོ་རྒྱ་གར་ནང་ག་འདྲས་ཆགས་འདུག་ལབ་2011་ནང་ལོགས་ལ་ལྐོག་ཟ་རུལ་སུངས་བྱས་ཀྱི་ལས་འགུལ་ཞིག་སྤེལ་ཤག་རེད་པ། འོ་འདི་ལས་འགུལ་སྤེལ་བྱས་ཡིན་ན་ཨ་ནི་ད་ལྟ་རྒྱལ་ཡོངས་ལ་ཨ་ནི་སྐད་གྲགས་ཆེན་པོ་ཅིག་ཆགས་པ་རེད། རྒྱལ་ཡོངས་2011་ནང་ལོགས་ལ་ལྐོག་ཟ་རུལ་སུངས་མ་དགོས་ལས་འགུལ་སྤེལ་ཚར་བའི་རྗེས་སུ་ཡིན་ན་དངོས་སུ་2012་ལ་ཁོ་ཆབ་སྲིད་ནང་འཛུལ་ཡས་ཞུ་བ་འོ་འདི་འདྲ་བྱས་ཤག་2013་ལོ་ལ་ཨ་ནི་ལྡི་ལི་གི་ཅིབ་མི་ནི་སི་ཊར་ཟེར་བ་མངའ་སྡེའི་བློན་ཆེན་ཆགས་ཤག་ཟེར་བ། ཁོ་ལ་འདི་ཐོབ་ཤག་ལེན་སི་ལའིཌ་ཝིག་ཊོ་རི་ཟེར་བ་ཧང་སང་གི་འོས་ཤོག་ཡག་པོ་ཅིག་རག་ཡས་ཞུ་བ་འོ་འདི་ལྐོག་ཟ་རུལ་སུངས་མེད་མ་དགོས་ལབ་དུས། དེ་ནས་ཡང་བསྐྱར་ཅིབ་མི་ནི་སི་ཊར་2020་ལོ་ལ་རི་ཨི་ལེཀ་ཊི་ཟེར་བ་ཡང་བསྐྱར་འོས་བསྡུ་ཐོབ་ཤག་འོས་བསྡུ་བྱས་ཅིག་རྒྱལ་ཁ་ཐོབ་ཤག་ད་ཆབ་སྲིད་ཀྱི་ལངས་ཕྱོགས་བརྗོད་མ་རེད་པས། མི་མང་ཚང་མས་དགའ་པོ་བྱས་ཏེ་གློག་འདི་སྤྲད་ཞུ་བ། རིན་མེད་བྱས་སྤྲད་བྱས་མི་མང་རེད་པ། དེ་ནས་རྒྱ་གར་གཞུང་གི་སློབ་གྲྭ་དེ་ཚོ་ལ་ཡང་བསྐྱར་བསྐྱར་གསོ་བྱས་མེད་པས། ད་སློབ་གྲྭ་སྐྱོ་པོ་བྱས་དེ་ཚོ་ཡང་བསྐྱར་རྒྱབ་ཡས་བཟོ། ད་སྤུ་གུ་ལ་ཁ་ལག་སྤྲད་བཟོ་འདྲ་ཡོད་རེད་པ། འོ་འདི་འདྲ་བྱས་ཤག་ཟེར་བ། དེ་ནས་རྒྱ་གར་ལྡི་ལི་གཞུང་ལྡི་ལི་གི་ས་ཆ་ཁུག་ཀྱོག་ཁུག་ཀྱོག་ས་ཆ་མང་པོ་ཅིག་ལ་ཨ་ནི་ཀི་ལི་ནིག་ཟེར་བ་སྨན་ཁང་ཆུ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 ང་རྒྱབ་ཡས་བྱས་རེད་པ། དེ་ནས་ཆུ་སྤྲད་ཡས་བྱུང་མེད་པས། འོ་དེ་འདྲ་བྱས་ཙང་མི་ཚང་མས་དགའ་པོ་བྱས་བྱས་ཡིན་ན་འོས་བསྡུ་བླུགས་ཤག་ཨ་ནི་ཁོ་ལ་ད་ཀེ་སི་ཟེར་བ་ནག་ཉེས་ཅིག་བྱུང་འདུག་ཨ་རག་གི་དེ་འདྲ་ལྐོག་ཟ་རུལ་སུངས་བྱེད་ཀྱི་འདུག་ཟེར་ནས་ལས་དེ་རིང་ཆེས་མཐོའི་ཁྲིམས་ཁང་ནས་ཡིན་ན་ཁོ་རྙོག་དྲ་མི་འདུག་བྱས་བྱས་མར་གློད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་དེ་ད་ལྟ་གསར་པ་ད་མ་རེད། ཉི་མ་བཞི་ཉི་མ་གསུམ་ཕྱིན་ཚར་ཤག་རེད་པ། ད་དེ་ག་རེ་འདུག་ལབ་ན་ལྡི་ལི་ལ་ཁང་པ་གླ་བྱས་བསྡད་བསྡད་མཁན་གྱི་ནོར་ཐི་ཨིསི་ཟེར་བ་བྱང་ཤར་གྱི་བུ་མོ་དེ་འདྲ་གསུམ་འདུག་རེད་པ། ཁོ་ཚོ་ཨ་རུ་ན་ཅལ་པར་དེ་ཤི་ལབ་དེ་ནས་རེད་ཤག་ཁོ་ཚོས་ག་རེ་བྱས་འདུག་ལབ་ན་ད་ལྡི་ལི་གནམ་གཤིས་ཚ་པོ་ཡོད་དུས་ཙམ་པ་ཨེ་སི་ཡོད་པ་ཨེར་ཀོན་ཌི་ཤན་གྲང་གློག་འདྲ་དགའ་མཁན་གྱི་མི་འདྲ་སྐད་བཏང་འདུག་པ། སྐད་བཏང་དུས་ཙམ་པ་བར་བསྡད་མཁན་གྱི་སྐྱེ་དམན་ཞིག་འདུག་རེད་པ། སྐྱེ་དམན་དང་མོའི་ཁྱོ་ག་ཞིག་འདུག་དེ་གཉིས་དེ་ཚོས་ཡར་སླེབས་བྱས་ཡིན་ན་ཨ་ནི་ཁོ་ཚོ་ལ་སྐད་ཆ་འདུག་ཚོར་པོ་འདྲ་བཤད་བྱུང་བ། ད་ཚོར་པོ་བྱེད་ཀྱི་འདུག་ལས་ཀ་འདྲ་མི་འདྲ་བྱེད་ཀྱི་འདུག་ཁྱེད་ཚོ་པར་ལར་ཟེར་གྱི་འདུག་འདི་འདྲ་མཛེས་བཟོ་བྱེད་ས་དང་འདི་འདྲ་གཟུགས་པོ་ལ་འཕུར་མཉེད་བཏང་ཡ་ལས་ཀ་བྱེད་ཀྱི་འདུག་བྱས་བྱས་རྦད་དེ་ཞེད་སྣང་ཚ་པོ་ཞེ་པོ་བྱས་བསྡད་ཤག་རེད་པ། སྐད་འབོད་བྱས་བསྡད་བྱས་དེ་བརྙན་ཐུང་རྒྱབ་སྐྱོར་དེ་ཨ་ནི་ད་ལྟ་རྒྱལ་ཡོངས་རྒྱ་གར་རྒྱལ་ཡོངས་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་འདུག་ག་ག་རེ་བྱས་ལབ་ཡིན་ན་ད་དུས་རྒྱུན་ནས་ནོར་ཐི་ཨིསི་ཟེར་བ་བྱང་ཤར་ནས་ཡིན་པའི་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་དེ་ཚོར་ད་མཐོང་ཆུང་མང་པོ་བཏང་འདྲ་བྱེད་ཀྱི་ཡོད་རེད་པ། འོ་འདི་རྐྱེན་བྱས་ན་ད་རྒྱལ་ཡོངས་ཁོ་རང་སྐད་གྲགས་ཆེན་པོ་ཆགས་ཤག་རེད་པ། ཨ་ནི་ད་ལྟ་སྐྱེ་དམན་དེ་ཟུར་ཟ་བྱེད་ས་གི་ས་ཆ་དེ་ཡིན་ན་ལྷོ་ཕྱོགས་ཀྱི་ལྡི་ལི་རེད་ཤག་དེ་གི་ས་ཆ་མཱལ་ཝི་ཡ་ན་གར་ཟེར་འོ་འདི་གི་ས་ཆ་བརྗོད་པ་འོ་འདི་གཡས་གཡོན་དེ་བ་ཅིག་རེད་ཤག་གནས་ཚུལ་དེ་བྱུང་ཚར་བའི་རྗེས་སུ་ཁྱབ་ཆེན་པོ་ཆགས་རེད་པ། ཨ་ནི་ད་ལྟ་རྒྱ་གར་གྱི་གྲངས་ཉུང་མི་རིགས་ཀྱི་དཔོན་པོ་མཐོ་ཤོས་ཤིག་འདུག་ག་ཀི་རན་རི་ཇུ་ལབ་ཞིག་འདུག་ག་ཁོང་གིས་རྒྱལ་སྤྱིའི་གསར་ཁང་ཟེར་བ་རེད། ད་རྒྱ་གར་གྱི་གསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། ད་སྔོན་མ་ནས་བྱས་ད་རྒྱ་གར་ནང་ལོགས་ལ་རེད་པ། དམིགས་བསལ་གྱི་གྲོང་ཁྱེར་ཁག་ལ་ བྱང་ཤར་གྱི་བུ་བུ་མོ་དེ་ཚོ་ལས་ཀ་འཚོལ་ག་བྱེད། ལས་ཀ་བྱེད་ག་སླེབས་དུས་ཙམ་པ་ཡིན་ན་ད་ཨེག་ཤན་ཟེར་མ་རེད། དངོས་སུ་ལག་ལེན་གང་ཡང་བསྟར་གྱི་ཡོད་མ་རེད། ད་ཅིག་ལབ་ལབ་བྱས་པ་མ་གཞི། ཡིན་ནའི་ལས་ཐེངས་དེ་རིང་ཟེར་བ་ཁོ་ཚོས་ཨེག་ཤན་ལེན་པ་ཡིན། ལག་བསྟར་བྱས་པ་ཡིན། ག་རེ་བྱས་ལབ་ཡིན་ན། ད་ལྟ་འཐུང་ཆུ་བཏང་མཁན་གྱི་ཟུར་ཟ་བྱེད་མཁན་གྱི་ཁྱོ་ག་སྐྱེ་དམན་ཞིག་འདུག་ག་དེ་གཉིས་གཉིས་ཀ་ཉེན་རྟོག་པ་ལ་ལྡི་ལི་གི་ཉེན་རྟོག་པ་ལ་རྩིས་སྤྲད་ཚར་བ་ཡིན། ཁོ་གཉིས་གཉིས་ཡིན་ན་ད་ལྟ་ཁོ་ནས་འཛིན་བཟུང་བྱས་ཚར་བ་ཡིན་བྱས་ཅིག་གསར་ཁང་ནང་མཉམ་སྤྱོད་གནང་སོང་། དེ་འདྲས་ཀྱི་ལྡི་ལི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། འོ་འདྲ་ཤག་དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་མཉམ་སྤྱོད་ཞུ་ཡ་གི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་ཞུ། དེ་ཅང་གོ། Bye bye.